Hello། ཁམས་བཟང་། ད་རེས་ཀྱི་བི་ཌིའོ་དེ་ནང་ལ་ཡ་བི་ལེན་ཌར་ནང་ལ་དེ་ཀེ་མ་ར་དེ་ཅ་ལག་ལ་ཡ་སྐོར་ར་ག་འདྲས་སེ་རྒྱབ་དེ་ངོ་སྤྲོད་ཐུང་ཐུང་ཞུ་ཡ་ཡིན། ཡ་ལ་བི་ལེན་ཌར་ཁ་ཕྱེ། དེ་ནས་དེ་མེ་ནིའུ་དེ་ཡོད་ཟེར། ང་མི་ཤེས་ཡ། མཐོང་གི་མ་རེད། ག་རེ་ནས་མེད་ཐར་ཡོང་མི་འདུག་དེ་ག་རེ་ཟ། ཀི་བོར་དང་དེ་མའུ་སི་གང་གི་ག་རེ་ཀི་མནན་པ་ཡིན་ནའི་དེ་ལ་ཤར་ཡོང་གི་རེད། དེ་ནས་ཡང་དེ་མ་ཚུད། ཨོ་ཡ། ཀམ་ཕོན་ཊི་མདུན་ལ་ཡོང་། དེ་ནས་Shift A ནས་སར་ཀལ། སར་ཀལ་ཆེ་གོ་གོ། འདི་ཀེ་མ་ར་གི་ལམ་ཁ་ཆེ། དེ་ནས་S ནས་A ཌབལ་ཀི་ལིག་སོ་ར་ད། ཐེངས་མ་གཉིས་མནན། A སྒང་ལ་ཐེངས་མ་གཉིས་མནན་ན་ཚང་མ་སེ་ལེག་ཊི་བྱས། ཡོད་པ་སོན་སོ་ར་ད། ཡང་ཀེ་མ་ར་དེ་ལ་མར་ཞུགས། ནས། ཨ་ནི་O མནན་པ་ཡིན་ན་ཀེ་མ་ར་ནང་ལོགས་ནས་མཐོང་ན། ཐུགས་རྗེ་ཆེ། ཡིན་ན་ཡང་ཊོབ་སྒང་ལ་ཡར་ཕྱིན། Right or left ཀེ་མ་ར་དེ་བཟོ་བཅོས་ཡག་པོ་ཞིག་རྒྱག་ཡག་པོ་བྱས་ན་ཅ་ལག་ལ་ཡ། ཕོ་ཀ་སི་ལབ་ར་ད་ག་ལབ་ར། ག་འདྲ་སོ། ཅ་ལག་རང་ལ་བལྟས་ནས་སོ་ར། འགྲོ་ཡ་དེ་འདྲ་བཟོས་ཤག་དེ་ནས་སེ་ལེག་ཊི་ཀེ་མ་ར་སེ་ལེག་ཊི་བྱས་ངས་ལ། དེ་ནས་ལམ་ཁ་ལ་སེ་ལེག་ཊི་བྱས། དེ་ནས་follow path འདུག་བྱས་ནས་ཀེ་མ་ར་ནང་ལོགས་ལ་ཕྱིན། དེ་ནས་སྐོར་རྒྱག་འོ་དེ་ཀེ་མ་ར་གི་ཅ་ལག་རང་ལ་བལྟས་ནས་འདུག་བྱས་ནས་སྐོར་ར་སྐོར་རྒྱག་འཇོག་དྲགས་ན་ནི་ཨ་ནི་དེ་ནང་ལ་ཡོང་། དེ་མནན་ནས་ཀེ་མ་ར་འཇོག་དྲགས་འདུག་དེ་ཡ། 1200། 200 ལྷག་སོང་། ཅིག་ལས་བཏང་ན། འདུག་སེ་བྱས་ན་ཨ་ནི་ག་ལེ་ལ་ཅ་ལག་ལ་ཡ་སྐོར་ར་རྒྱག་ན། འདུག་སེ་བྱས་ན། འདི་ལས་སླ་ཤོས་ཀྱི་ཀེ་མ་ར་གི་དེ་ཨ་ནི་མེ་ཊི་ཀེ་མ་ར་ལབ་ར་དང་། ཨ་ནི་ཉི་མ་ལ་བསྒྱུར། ཉི་མ་ལོ་དེ་ཉི་མའི་ལོ་བཟོས། དེ་ནས་སི་ཀའི་དང་ནམ་མཁའ། ནམ་མཁའ་དེ་མིན་ཡོད་ན་མིན་ད་ལྟ་ཤ་ཌོ་གྲིབ་ནག་ཡོད་པ་དང་མེད་པ་སོགས་དེ་གཉིས་ནི། དེ་ནས་Shift A དང་དེ་ཐང་ཡིན་པ་ཆ་བཞག་ག་རེ་ཐང་ལ་དེ་འོ་འདུག་སེ་བྱས་ན་ནི། གཞན་ཅ་ལག་ལ་སྐོར་རྒྱག་ཀེ་མ་ར་གི་ཅ་ལག་རང་ལ་ད་སྐོར་རྒྱག་སོ་ར། ཨེ་སྦྱོར་བཏང་གོ། 90 ལྷག་ཕྱིན་ན་ནི་སྐོར་རང་རྒྱག་ན། ཨོ་ཡ། དེ་ལས་སླ་ཤོས་ཀྱི་ཟེར་ས་བ་རེད་ད། ཨ་ནི་མེ་ཊི་ཀེ་མ་ར། བརྟག་དཔྱད་ཨ་ནི་མེ་ཊི་བྱ། ཨ་ནི་འོ་དེ་འདྲ་རེད་ཤག་ཨ་ནི་མཇལ་མཇལ་ཡོང་། བཀྲ་ཤིས་བདེ་ལེགས།